བོད་ཀྱི་བརྙན་འཕྲིན་གྱི་ཆེད་ལས་པའི་ཉམས་མྱོང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། འགུལ་བརྙན་ནམ་ཨེ་ནི་མེ་ཤན་ནི་གློག་བརྙན་བཟོ་སྐྲུན་གྱི་ཆ་ཤས་ཅིག་ཡིན་པ་དང་། འགུལ་བརྙན་གྱི་གློག་བརྙན་རིགས་ལ་རྒན་གཞོན་དར་གསུམ་ཚང་མས་དགའ་པོ་བྱེད་ཀྱི་ཡོད། ལྷག་པར་དུ་ཕྲུ་གུ་ལོ་ན་ཆུང་བ་རྣམས་ཀྱིས་འགུལ་བརྙན་རིགས་ལ་ལྟ་ཉན་བྱེད་རྒྱུ་དེ་དམིགས་བསལ་གྱི་དགའ་པོ་ཆེན་པོ་གནང་གི་ཡོད། ང་ཚོའི་སྤྱི་ཚོགས་ནང་ལ་ཆ་མཚོན་པ་ཡིན་ན། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་ཕྲུ་གུའི་ཤེས་བྱ་ཡར་རྒྱས་གོང་མཐོར་གཏང་རྒྱུ་ལ་དམིགས་ནས། ཨ་ཁུ་ཕག་པ་ཞེས་པའི་འགུལ་བརྙན་རིགས་ཁ་ཤས་བཟོ་སྐྲུན་ཞུས་པ་དང་། དེ་ལ་ཕྲུ་གུ་མང་པོས་དགའ་མོས་ཆེན་པོ་བྱས་པ་མ་ཟད། དགེ་རྒན་དང་ཕ་མ་མང་པོ་ཞིག་གིས་འགུལ་བརྙན་འདི་ཡི་བརྒྱུད་ནས་ཕྲུ་གུའི་ཤེས་ཡོན་ལ་ཕན་ཐོགས་ཡོད་པ་དེ་དགོངས་ཚུལ་གསུང་མཁན་ཡང་མང་པོ་བྱུང་འདུག། དེ་རིང་གི་ཆེད་ལས་པའི་ཉམས་མྱོང་གི་ལས་རིམ་འདིའི་ནང་ལ། གོང་དུ་ཞུས་པའི་ཨ་ཁུ་ཕག་པ་ཞེས་པའི་འགུལ་བརྙན་འདིའི་བཟོ་སྐྲུན་ཞུ་མཁན་འཇམ་དཔལ་རྡོ་རྗེ་ལགས་དང་ལྷན་ཁོང་གི་ཆེད་ལས་ཀྱི་སྐོར་ལ་རྒྱུས་ལོན་ཞུ་ཡི་ཡིན། ངའི་མིང་ལ་འཇམ་དཔལ་རྡོ་རྗེ་ཡིན། དེ་ང་97ཡོད་བོད་ནས་སླེབས་པ་ཡིན། ཆུང་ཆུང་སློབ་གྲྭ་དེ་TCV ལ་འགྲོ་ཡིན། BA དེ་ར་ཅེན་ནའི་ལ་ཕྱིན་ཡོད། དེ་BA སློབ་སྦྱོང་དེ་ང་རང་གི་Animation plus Visual Effects བྱས་པ་ཡིན་ར། ང་དང་ཤོས་ར་Dragon Works ལས་ཀ་ཕྱིན་ར་2013། ཀོ་ལེཇ་ཚར་ནས། དེ་ན་ང་ག་རེ་ཟེར་མང་ཆེ་Kids on Animation། དེ་Kids on Animation མང་ཆེ་དེར་ད་སྤུ་གུ་ཆུང་ཆུང་ཞིག་ལྟ་ཡ་ཡོད་ར་ཨོ་འགྲོ་རེད། དེ་ན་དེ་ང་རྗེས་ལ་ཁ་ཕྱིན་ར་Riya Studio། Riya Studio མང་ཆེ་ཁོང་ཚོའི་གཙོ་བོ་ཁ་ལ་ནི་པ་ཏུ་ལུ་མོ་ཊུ་ཁོང་ཚོ་ད་གཙོ་བོ་ཕོ་ཀ་སི་ད་རང་རེད། ཁོང་ཚོའི་པྲོ་ཇེཀ་ཆེ་ཤོས་དེ་ར། དེ་ཡིན་དུས་ར་ཡིན་ནའི་དེ་ན་ང་ཁ་ཏེ་ཟླ་བ་བཞི་ཙམ་ཞིག་བྱས་ར་མ་ས་ཁ་ཕྱིན་ནས་ཁོང་ཚོའི་ཚོང་དེ་ཏག་ཏག་ཁྲིམས་དེ་གས་ནས་ད་སྒོ་རྒྱག་དགོས་ཁེལ་ས། ད་རྗེས་ལ་ང་ཁ་ཕྱིན་གོ་ལོ་ནིས་ལས་གོ་ལོ་ནིས་དེ་ཁོང་ཚོའི་ཁ་ཕྱིན་ན་ང་ཆེ་ཤོས་དེ་Wild Hero ལས་ཞུ་ར། ད་དེ་ང་མི་ཚེ་ནང་ཆེ་ཤོས་ཕྱིན་ཡིན་བསམ་འདུག་ར། ཨེ་ནི་མེ་ཤན་ང་ར་གཅིག་པོ་ཕྱིན་ཡིན་པ། དེ་ག་རེ་དེ་ཕྱི་རྒྱལ་ཨ་རི་based animation ར་དེ་ང་ར་ཕྱིན་ར། ད་ནི་Ancient Myth ལས་ཞུ་ར་དོ་དུ་སུ་ཕྱིན་ར་ལོ་གཉིས་ལས་ཀ་ཕྱིན་ར། དེ་ནས་ཡར་ལས་དེ་ཤེས་རིག་ཡ་ཤི་དེ་ད་ལྟ་མ་ད་ཤེས་རིག་ཡ་ཤི་དེ་ཡིན་པ། ཨེ་པི་སོ་ཌི་ད་ལྟ་དྲུག་པ་བྱེད་བཞིན་པ་རེད། ཨེ་ནི་མེ་ཤན་ལས་དེ་དཔེ་རྒྱ་ཆེན་པོ་ར། དཔེ་རྒྱ་ཆེན་པོ། དེ་ནང་ལ་ད་ཁྱད་ལས་པ་མང་པོ་ཞིག་འཛོམས་ཡོད་རེད། ད་དེ་ན་དཔེ་མང་པོ་རེད། ད་ང་ཚོ་གི་ལྟད་མོ་ཞིག་བཟོ་བའི་སྐབས་སུ་ལ་ར་ཁོ་རང་བརྒྱུད་ལམ་མང་པོ་ཞིག་རེད། པའི་པ་ལའིན་ལས་ད་animation pipeline, pre-production, production, post production. དེ་production ང་ལས་ཀ་གཙོ་བོ་ག་བ་བྱས་ན་production སྐབས་སུ་ལས་ཀ་བྱས་ར། ཁ་བྱས་ན་མི་ད་ག་ལ་བར་ད་ང་ཚོ་སེམས་ད་ཀེ་རེག་ཊར་དུ་སོ་སོ་སྲོག་བླུག་ར། ཁོ་ལ་ཚོར་བ་སྤྲད་ད་ཁོ་ལ་ག་རེ་སྤྱོད་པ་ཅིག་སྤྲད་འོ་ར། ཁོ་ལ་ཉམས་སྤྱོད་པ་སྤྲད་དེ་ཁ་ལ་སོ་སོ་ཀེ་རེག་ཊར་པ་གཞི་ལ་བཞག་ནས་ཁོ་ལ་སྤྱོད་པ་བླུག་འོ་ར། དཔེར་ན་དགྲ་བོ་སྤྱོད་པ་འགྲོ་དང་མི་ཧི་རོ་ནི་ཧི་རོ་ཁོ་རང་སྤྱོད་པ་འགྲོ་དང་། ཅ་ལག་གི་རིན་པ་མ་སྤྲད་པ་བྲོས་འགྲོ་རྩིས་ཡིན་པས། ཚོང་པ་ལགས། ད་ཡང་ཨ་ཁུ་ཕག་པས་ག་རེ་བྱས་སོང་། ཁོ་རང་ལ་སྐད་ཆ་དྲིས་ན་ཤེས་ཀྱི་རེད། དེ་འདྲས་དཔེ་སྲིད་མདོག་མེད། ཕག་པ་རང་ཉོན་ཨ། ཅ་ལག་མང་པོ་དེ་འདྲས་ཉོས་ནས་རིན་པ་མ་སྤྲད་པ་གང་ཡིན་ནམ། དེ་འདྲས་བྱས་ན་ཡག་པོ་མ་རེད། སྤྱིར་བཏང་ཨེ་ནི་མེ་ཤན་ལས་དུ་ར་ང་ཚོས་དེ་ག་ཊིམ་ཝོག་རེད། མང་ཆེ་གཙོ་བོ་དེ་ཊིམ་ཝོག་ཁ་ལ་དེ་ཁྱད་ལས་པ་མང་པོ་ཞིག་མཉམ་དུ་བསྡོམས་ནས་ར་དེ་ང་ཚོས་ལྟད་མོ་ཞིག་བཟོ་དགོས་ར། དེ་ཡིན་དུས་ད་ལྟ་ང་ཚོས་ཤེས་རིག་བཟོས་དེ་ར་ཁྱད་ལས་པ་མང་པོ་ཞིག་ཚང་ཡོད་མ་རེད་ར། དེ་ནང་དེ་ག་རེ་ལབ་ན་ད་ང་ཚོ་གི་ངའི་ཨ་ཁུ་ཕག་པ་བཟོས་ཀྱི་ཅེ་ལེན་ཇི་ཞིག་ད་དཀའ་ལས་ཁག་ཤོས་ཅིག་དེ་ཆགས་ར། གཅིག་ཆགས་སོང་། གཉིས་པ་ནི་ག་རེ་ད་ལྟ་ཨ་ཁུ་ཕག་པ་ཡིན་པ་ཡིན་ན་ཁོ་སྔོན་ནས་ཁོ་སྒྲུང་ཡོད་ར། ད་སྒྲུང་ཡོད་ར། སྒྲུང་ཡོད་རེད། ད་དམིགས་བསལ་ང་ཚོ་མདུན་ན་ད་ག་ལོར་ད་ཞེ་དྲག་ཅིག་གཏིང་ཟབ་པོ་གི་ལག་པ་འཆང་བོ་མ་ར། ཁ་ཤས་ང་ཚོ་ལོ་བ་ཇེ་ཊི་ར་བ་ཇེ་ཊི་ཞེ་དྲག་མེད་ཙང་ར་ང་ཚོ་དེ་ག་ལ་མགྱོགས་སྐྱོར་བཏང་དགོས་ར། མགྱོགས་སྐྱོར་བཏང་དགོས་ར། ཁ་ཤས་ནི་མི་གཅིག་ར། ད་ཁ་ཤས་ཅིག་ཡིན་ན་ངས་ག་བ་སྤྲད་ཡིན་ན་ད་རྒྱ་གར་ཁོ་རང་ཚོ་ད་ཁྱད་ལས་པ་ཡོད་ར། ཁོང་ཚོ་ལ་སྤྲད་ཡ་འགྲོ་དང་ཁ་ཤས་ཆུང་ཆུང་ཞིག་སྤྲད་ཡ་འགྲོ་དང་ཨེ་ནི་མེ་ཤན་དེ་ད་འགུལ་སྐྱོད་ལངས་ཡིན་ཞུ་འདུག་ཨ། འོ་དེ་ད་དེ་དཀའ་ལས་ཁག་ཤོས་རེད་འདུག་ཁ་ཤས་ན་རྒྱ་གར་སྤྲད་ན་ཡོང་གི་མ་ར། ཁོང་ཚོ་བོད་སྐད་གོ་ཚུགས་མ་ར། བོད་སྐད་གོ་མ་ཚུགས་ན་ར་ད་སོ་སོས་མ་བྱེད་རང་བྱེད་ར། སོ་སོས་བྱས་ཅིག་བྱས་དེ་ཡིན་འདུག་སུ་འདྲ། ཁོ་རང་གི་ཡང་ད་དུས་བཞིན་དུས་ཚོད་དཔེ་རིང་པོ་ཆགས་འགྲོ་གི་འདུག་ར། མ་རང་བཞིན་ཆགས་འགྲོ་གི་འདུག་ད་གཅིག་སྟོན་ཡ་ལ་ལོ་གཅིག་འགོར་གི་འདུག་ར། སྐར་མ་5་སྟོན་ཡ་ལ་ལོ་གཅིག་འགྲོ་གཅིག་ཆགས་འགྲོ་གི་འདུག་དེ་གཙོ་བོ་ག་ལ་འདི་ང་ཚོ་མི་མང་པོ་ཞེ་དྲག་ཡོད་མ་རེད། གཅིག་བྱས་ཙང་གཉིས་པ་ནས་རེད་ག་ལ་གཞུང་གི་ལ་ད་རོགས་སྐྱོར་ཞེ་དྲག་དངུལ་ཡོད་མ་ར། དེའི་དཀའ་ངལ་བྱས་ནས་ང་ཚོ་ཞེ་དྲག་སྟོན་ཐུབ་ཀྱི་མ་རེད་ད། ད་དཔེར་ན་དཀའ་ལས་ཁག་པོ་ག་རེ་ཡིན་ན་ར། ད་གི་ཨ་ཁུ་ཕག་པ་ན་ད་ཨ་ཁུ་ཕག་པ་དེ་འགུལ་སྐྱོད་ལ་ཡང་ཕར་བཞག་ཞུ་ར། ནང་ལ་ཤིང་སྡོང་ཞིག་ཡིན་ན་ར། ཤིང་སྡོང་ཞིག་ཡིན་ན་ར་ལབ་ཏི་རེ་རེ་བྱས་ནས་བཟོ་དགོས་ར། ཁོ་མགྱོགས་སྐྱོར་བཏང་ཡ་མ་ར། ལབ་ཏི་རེ་རེ་བྱས་བཟོ་ཙམ་འགྲིག་མ་ད་ལབ་ཏི་རེ་རེ་བྱས་ནས་ཚོན་བཏང་དགོས་ར། དེ་ཁོ་རང་དུས་ཚོད་ཞེ་པོ་ཟ་ཡིན་ར། དེ་འགུལ་སྐྱོད་ལངས་འདུག་ཟེར་ར། འགུལ་སྐྱོད་ལངས་ཡ་ན་ཁོ་རང་དེ་དཔེ་མོ་ལངས་དགོས་ར། ང་ཚོ་དེ་ངའི་མཛུབ་གུ་འགུལ་སྐྱོད་ལངས་ན་དེ་ཚང་མ་འགུལ་སྐྱོད་ལངས་གི་ར། ཚང་མ་འགུལ་སྐྱོད་རེ་རེ་ལངས་དགོས་ར། སེ་ཀེན་གཅིག་ལ་གཟུགས་པོ་པར་གལ་སྲིད་ང་ལངས་ཡ་འགུལ་སྐྱོད་ལངས་གི་ན་གཟུགས་པོ་ང་ཚོ་གི་ཇོ་ཡིན་གང་ཚོ་འགུལ་སྐྱོད་ལངས་གི་ར། དེ་གང་ཚ་ལངས་དགོས་ར། དཔེར་ན་ཨ་ཁུ་ཕག་པ་ཡིན་ན་ར། ཨ་ཁུ་ཕག་པ་ར་ད་སྐར་མ་5ཞིག་ན་ར། ནང་ལོགས་ཕ་རེམ་ག་ཚོད་ཡིན་ན་ཕ་རེམ་700 ར། ངས་ཕ་རེམ་700 འགུལ་སྐྱོད་ལངས་ར། 700 དུ་ཟེར་བ་དེ་ཇོ་ཡིན་རེ་རེ་བ་འགོད་པ་ན་དཔེ་མོ་ཆགས་གི་ར། ངོ་དུ་སུ་དཔེ་དཀའ་ལས་ཁག་པོ་ར། དེ་གཉིས་པ་ག་རེ་ཡིན་ན་ར། ད་བཟོས་ཙམ་འགྲིག་མ་ར། མར་རེན་ཌར་བྱེད་དགོས་ར། མར་སྟོན་དགོས་ར། ཨ་ཁུ་འཕགས་པ་ཁོ་ར་སྐར་མ་5་ནས་5་བར་རེད། རེན་ཌར་ཁོ་ར་ཟླ་བ་གཅིག་ལྷག་འགོར་ར། ང་ཚོ་སེམས་པ་ཞུ་དགོས་ར། རེན་ཌར་བཏང་པོ་དེ་ཉིན་མཚན་མེད་པ་བཏང་དགོས་ར། དུས་ཚོད་དཔེ་ཁ་ལོ་ད་དཀའ་ལས་ཁག་པོ་ཆགས་ས། དུས་ཚོད་མང་པོ་ཟ་ཡ་བྱུང་དེ་དུས་ཚོད་རེད། ད་གཙོ་བོ་ག་རེ་བྱས་ན། ང་ཚོ་མང་ཆེ་ཨེ་ནི་མེ་ཤན་བྱེད་དུས་ལམ་སང་འཛིན་གྲྭ་12་ཚར་ནས་ཨེ་ནི་མེ་ཤན་བྱེད་ཡ་འགྲོ་ཡ་ཞུ་ཨ། དེ་ཉི་མ་བྱེད་དགོས་ཡ་ཡོད་མ་རེད་ར། སོ་སོ་ངོས་ནས་ཡང་བེ་ཆི་ལར་ཡང་ཨིན་ཇི་བྱེད་ན་རེད། ཡང་དེ་ལས་གལ་ཆེ་ག་མཐོང་ད་ངས་ཕའིན་ཨར་ཊི་བྱེད་ན་དེ་གལ་ཆེན་པོ་མཐོང་ད། རྒྱབ་ལྗོངས་ཀྱི་རི་མོ་དེ་ཤུགས་ཆེན་པོ་དགོས་ད། རྨང་གཞི་ཤུགས་ཆེན་པོ་དགོས་ད། དེ་དུས་ཚོད་ཡོད་པ་ཞིག་གཞི་བཟུང་དེ་སོ་སོ་ཨེ་ནི་མེ་ཤན་བྱེད་པ་ན་དེ་སྤུས་དག་པོ་ཆགས་ཀྱི་རེད་བསམ་གྱི་འདུག་ར། དེ་ཨེ་ནི་མེ་ཁ་ཤས་ཡང་འདི་བྱེད་ཀྱི་འདུག་ཌི་པི་ལོ་མ་བྱེད་ཀྱི་འདུག་ཌི་པི་ལོ་མ་བྱེད་ན་ང་ཞེ་དྲག་ཞིག་གས་མཐོང་མི་འདུག་ར། ཁ་ཤས་ནི་ར་སོ་སོ་ཡང་ཌི་པི་ལོ་མ་ལོ་གཅིག་གཉིས་ཙམ་བྱེད་ཡ་མ་རེད། རྗེས་མ་ཡང་སོ་སོ་ཀུན་ནས་རྒྱག་ཡ་འདོད་པ་ན་ཀུན་རྒྱག་འགྲོ་ན་ཌི་པི་ལོ་མ་རང་ར། དེ་ལས་ཕར་ཌིག་རི་མུ་མཐུད་ནས་བྱེད་པ་ན་སོ་སོ་ཡང་རྗེས་མ་བེ་ཆི་ལར་ཚར་ནས་མ་སི་ཊར་བྱེད་ཡ་རེད། དེ་ག་ཨེམ་ཕིལ་བྱེད་ཡ་རེད། PhD་བྱེད་ཡ་རེད། ཚང་མ་བྱེད་ཡ་རེད། འདུག་མུ་མཐུད་ནས་འགྲོ་ཡ་འདུག་སོ་སོ་གནས་ཚད་བར་དུ་བྱས་ནས་དེ་ཨོ་འདྲ་མཐོང་གི་འདུག་ང་། ཨེ་ནི་མེ་ཤན་ནི་ཁ་ལ་ནི་ར། གལ་སྲིད་རང་གི་ཀེམ་ར་གི་རང་ཤུཊ་བྱེད་ཐུབ་ན་ར། ཨེ་ནི་མེ་ཤན་བྱེད་དགོས་མ་ར། དུས་ཚོད་འཕྲོ་བརླག་ར། ཨེ་ནི་མེ་ཤན་ནི་ཁ་ལ་ནི་ར་ཀེམ་ར་གི་བྱེད་མ་ཐུབ་ཞིག་ཡོད་ར། དཔེར་ན་ Life of Pi། སྟག་དང་མི་ཁོ་གཉིས་ཤིག་འདུག་ཁོ་གཉིས་བར་འབྲེལ་བ་ཉར་ཞིག་འདུག་མི་དེ་སྟག་བར་འཁྲབ་ཐུབ་མ་ར། འཛིང་ཐུབ་མ་ར། རི་ཡལ་ལའིཕ་ན། དེ་གང་ཚོད་ཨེ་ནི་མེ་ཤན་རོགས་པ་བྱེད་དགོས་ར། གང་ཚོད་ཨེ་ནི་མེ་ཤན་རོགས་པ་བྱེད་རོགས་དང་གཅིག་བྱས་ཚེ་ཉོ་ད་སྐད་གྲགས་ཆེ་ཤོས་ཨེ་ཝེན་ཇར་ར། ཨེ་ཝེན་ཇར་བེག་གྲའུན་ཌི་ཚང་མ་ར་གང་ཚ་དེ་ར་CGI ཨེ་ནི་མེ་ཤན་ར། ཨེ་ནི་མེ་ཤན་དོན་གྱི་ར། དེ་ཚོ་ཁ་ཤས་སོ་སོ་གི་བསམ་བློ་གི་འཆར་སྣང་ཞིག་ར། འཆར་སྣང་དེ་གང་ཚ་ང་ཚོ་ག་རེ་བྱེད་ཐུབ་ཀེམ་ར་གི་བྱེད་ཐུབ་ཡོད་མ་རེད། ད་དེ་ཚང་མ་གི་ང་ཚོ་གི་དེ་ཀམ་པུ་ཊར་བེད་སྤྱོད་བྱས་ནས་CGI བེད་སྤྱོད་བྱས་ནས་ང་ཚོ་གི་ད་སོ་སོ་གི་འཆར་སྣང་གང་ཚ་མར་སྟོན་ཐུབ་ཡོད་ར། དེ་ཚོ་ཨེ་ནི་མེ་ཤན་དཔེ་གལ་ཆེན་པོ་མཐོང་གི་ཡོད་ར། ད་ཨེ་ནི་མེ་ཤན་པའིབ་ལའིན་ཕོ་ལོ་བྱས་ཤིག་འདུག་དེ་གལ་ཆེན་པོ་རེད། ང་ཚོས་ད་པ་ཏུ་ལི་མུ་ཏུ་བཟོ་དུས་ར། ད་དེ་རྒྱ་གར་ནང་དཔེ་ཆེན་པོ་ར། ཆེན་པོ་ཡིན་དུས་ཁོང་ཚོས་ཀྱི་པའིབ་ལའིན་ང་ཚོ་ཕོ་ལོ་བྱེད། ད་དུང་སོ་སོ་སྔོན་ལ་མ་ཐིམ་བྱས་ན་ཐིམ་དེ་ལ་ང་ཚོས་སི་ཀི་རིབ་བྲིས་ར། སི་ཀི་རིབ་ཚར་བའི་རྗེས་ལ་ང་སྔོན་ལ་སི་ཊོ་རི་བྲིས། སི་ཊོ་རི་རྗེས་ལ་སི་ཀི་རིབ་བྲིས་ར། སི་ཀི་རིབ་ཚར་རྗེས་ལ་ད་གཞི་ནས་ཁ་ཤས་ནི་ར་ཁོང་ཚོས་ཀྱི་དེ་ག་ལ་ད་སི་ཊོ་རི་བོཌ་ཚང་མ་རི་མོ་ལ་མར་ཕབ་པས་ཞུ། རི་མོ་ལ་མར་ཕབ། དེ་ནས་གཞི་ནས་ཁོང་ཚོས་ར་ཨར་ཊི་ཌི་ཛའིན། ཨར་ཊི་ད་ཨར་ཊི་ཌའི་རེག་ཤན་ཚོ་ཁོང་ཚོས་ཀྱི་ཡང་དེ་རི་མོ་ལ་ཕབ་པའི་ཆ་བགོས་བྱས་ཞུ། གང་འདྲ་བཟོས་ན་ཡག་པོ། ད་དུས་སུ་ཁོང་ཚོས་ཀྱི་བརྒྱུད་ལམ་ཞིག་ད་དཔེ་ཡག་པོ་ར། ད་ང་ཚོ་ད་ལྟ་ང་བོད་གཞུང་ད་མཉམ་དུ་པྲོ་ཇེཀ་ཞིག་འདུག་ཟེར་ར། ང་ཚོ་དེ་བརྒྱུད་ལམ་དེ་འགྲོ་གི་ཡོད་མ་རེད་ར། བརྒྱུད་ལམ་མ་འགྲོ་ཟེར་ར། འདི་ཡང་ང་ཚོས་ཀྱི་ད་ཨའུཊ་པུཊ་ལ་དེ་སྐྱོན་རྒྱག་ཤག་ད། གནས་ཚད་དེ་མ་རང་བཞིན་མ་ཚར་བས་གཙོ་བོ་དེ་རེད་བསམ་གྱི་འདུག་ར། དེ་ཀོ་ལེཇ་སྐབས་སུ་འགྲོ་དུས་སུ་ར་མང་ཆེ་པེ་རེག་ཊི་ཀལ་ཉུང་ཉུང་མ་ཤེས་གལ་གལ་ཤེས་ཡོད་མ་རེད། ནི་སོ་སོ་ད་ལྟ་རྒྱ་གར་སྤྱི་ཚོགས་ནང་ལས་ཀ་བྱེད་དུས་སུ་ཁོང་ཚོ་དུས་ཚོད་ད་དམིགས་བསལ་ད་ལྟ་རེ་ཡ་སི་ཊུ་ཌི་ཡོ་ལས་ཀ་བྱེད་དུས་ཁོང་ཚོ་གིས་ང་ཚོ་བརྒྱུད་ལམ་དེ་ཏག་ཏག་བརྒྱུད་ལམ་དུ་འགྲོ་འོ་ར། འགྲོ་དུས་སུ་ང་མང་པོ་ཤེས་སོང་བསམ་གོ། དེ་ནི་ད་སྤྱིར་བཏང་སློབ་གསོ་ཚང་མ་དཀའ་ལས་ཁག་པོ་ཡོད་ཀྱི་ར། དེ་ནས་ཤེས་ཨེ་ནི་མེ་ཤན་ལ་དཔེ་དེ་དཀའ་ལས་ཁག་པོ་ཡོད་རེད། དཀའ་ལས་གང་ཡིན་ཞེ་ན་དེ་གཙོ་བོ་དུས་ཚོད་དགོས་ར། དུས་ཚོད་དགོས་ཡ། ལམ་སང་ཚར་ཡ་གང་ཡང་མ་རེད། ཁོ་དཔེ་ང་ཚོ་ཆུང་ཆུང་ཞིག་དགུ་བཅུ་ལ་ཡིན་ན་དཔེ་ཁོ་ར་བདུན་ཕྲག་བདུན་ཕྲག་དང་ཟླ་བ་བཏང་དགོས་ར། དེ་སྐབས་དུས་ཚོད་སོ་སོ་ར་དེ་ཁ་ལོ་ཁ་ཤས་ཉམས་སྣང་སྐྱེ་གི་འདུག་ཉམས་སྣང་སྐྱེ། མི་དེང་སང་མི་མང་ཆེ་ཨའུཊ་པུཊ་དེ་མགྱོགས་པོ་དགོས་འདུག་དེ་མགྱོགས་པོ་རག་ཐུབ་ཡོད་མ་རེད། དེ་དུས་ཚོད་དེ་དཀའ་ལས་ཁག་པོ་རེད་ཞུ་ར། ལམ་སང་སྟོན་ཐུབ་ཡ་མ་རེད། དེ་ནས་དེ་གལ་སྲིད་སོ་སོས་མུ་མཐུད་ནས་བྱེད་པ་ཡིན་ན་ར། བྱེད་པ་ཡིན་ན་དེ་རྗེས་མ་མ་ཐོན་ན་ར་སི་ཀོབ་མང་པོ་སྤེལ་ར། དེ་དེང་སང་ཚང་མ་དེ་ཌི་ཇི་ཊལ་ཝརལ་ཆགས་ར། དཔེར་ན་ར་མི་ཌི་ཡ་དུས་མི་ཌི་ཡ་བྱས་ན་དུས་སང་མི་ཌི་ཡ་ལ་ལས་ཀ་བྱེད་ཡ་རེད། གེ་མིང་སྒང་ལ་བྱེད་ཡ་རེད། དེ་ནས་ཕི་ལིམ་ནས་ཊེ་ལི་བི་ཤན་སྒང་བྱེད་ཡ་རེད། ད་ནི་བྱས་ཏེ་བུ་ཆུང་ཆུང་ཀར་ཊུན་སྒང་བྱེད་ཡ་རེད། ཨི་ལར་ནིང་ལ་ཡ་ཞུ་དུས་དུས་ཚང་མ་འོ་དུས་ཚོད་ལ་བྱེད་ཡ་རེད་ལས་ཀ། ལས་རིམ་འདི་གསན་གཟིགས་གནང་མཁན་ཚོས་ཨ་ནི་འཇམ་དཔལ་རྡོ་རྗེ་ལགས་ཀྱིས་འགུལ་བརྙན་བཟོ་སྐྲུན་གྱི་ཆེད་ལས་ཀྱི་བརྒྱུད་ནས་དེའི་སྐོར་ལ་བློ་སྐྱེད་གསར་པ་མང་པོ་ཞིག་རག་ཐུབ་པའི་རེ་བ་དང་ཡིད་ཆེས་ཞུ་གི་ཡོད། གོང་དུ་འཇམ་དཔལ་རྡོ་རྗེ་ལགས་ཀྱིས་ངོ་སྤྲོད་བཞིན་འགུལ་བརྙན་བཟོ་སྐྲུན་དེ་ནི་ལས་སླ་པོ་ཞིག་མིན་པ་དང་། དེ་ལ་འབད་བརྩོན་མང་པོ་བྱེད་དགོས་ཀྱི་ཡོད་པས། མ་འོངས་པར་འགུལ་བརྙན་ཐོག་ཆེད་ལས་སློབ་སྦྱོང་གནང་མཁན་ཡོད་པ་ཡིན་ན་རང་ཉིད་སྔོན་ཚུད་ནས་དཀའ་ལས་རྒྱག་དགོས་རྒྱུ་ཤེས་ཐུབ་དགོས། དེ་རིང་གི་ལས་རིམ་འདི་ཙམ་ཡིན། ལེ་ཚན་རྗེས་མའི་ནང་སླར་ཡང་མཇལ་ཡོང་།